ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་9པའི་ཚེས་24ཉིན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན་ཟེར། ད་འདི་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་འདི་ག་ལ་ད་ཅིག་ད་ལྟ་དེ་ཚོ་ཡང་མ་ག་ལ་ད་ཅིག་མདང་དགོང་དང་དེ་རིང་ནང་ལ་ད་ཨ་རི་ནང་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་དེར་ད་ཅིག་ཚོགས་འདུ་གལ་ཆེ་བོ་ཞིག་གང་ལྟར་ཅིག་ཚོགས་ཡོད་དར་སོང་ཙང་། ད་འདི་དང་ད་ཚོགས་འདུ་ནང་ལ་ད་ཁ་སང་ཚེས་23གྱི་ཉིན་ཚོ་ལ་ད་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ག་ལ་ད་ཅིག་གཏམ་བཤད་རིང་པོ་འདྲ་བོ་ཞིག་གང་ལྟར་ཅིག་བྱས་ཡོད་དར་སོང་ཙང་། ད་དེང་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ག་ལ་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན་ཟེར། ད་དེ་ཡང་སྤྱིར་བཏང་ད་ལས་དེ་འདྲ་ཨ་རི་ནང་དེར་ད་ཅིག་ཚོགས་པའི་ག་ལ་ད་ཅིག་མཉམ་འབྲེལ་རྒྱལ་ཚོགས་ཚོགས་འདུ་ནང་ལ་ད་སྤྱིར་བཏང་ག་ལ་ད་ཅིག་རྒྱལ་ཁབ་ཚང་མ་དེ་ད་ཅིག་སྲིད་འཛིན་སྲིད་བློན་ཚང་མ་ང་ཧ་པའི་གཏམ་བཤད་ར་བྱེད་ཀྱི་འདུག་དེ་ནས་ད་གང་ལྟར་ཁ་སང་ཚེས་23ག་ལ་ད་ཅིག་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ག་ལ་ད་ཅིག་གཏམ་བཤད་དེ་ཏིས་ག་ལ་ད་ཅིག་གཏམ་བཤད་དམིགས་བསལ་བ་ཡང་ཏིས་གང་ལྟར་གཏམ་བཤད་ལོགས་ཀ་རོ་ཅིག་གང་ལྟར་ཅིག་ཆ་ཞོག་དེ་ར་སོང་ཙང་། ད་དེང་དེ་འདྲ་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ག་ལ་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན་ཟེར། ད་དེ་ཡང་ད་ཁ་སང་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་དེ་ད་ཅིག་གཏམ་བཤད་ནང་ལ་ད་ཅིག་དོན་ཚན་གྱི་བཟོ་འདྲ་ཡིན་ནམ་ད་ག་ལ་ཏིས་གང་ལྟར་གནད་དོན་བཟོ་འདྲ་གལ་ཆེ་ཕལ་ཆེར་ད་བརྒྱད་དགུ་ཅིག་སྐོར་ལ་གང་ལྟར་ཕེ་སྐད་ཆ་ཅིག་གང་ལྟར་ཅིག་བཤད་ཀྱི། ད་དེ་ཡང་དང་པོ་དེ་ལ་ད་ལྟ་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་གནད་དོན་ག་རེ་སྒང་ལ་སྐད་ཆ་བཤད་ལབ་ན། ད་དེ་ད་ལྟ་ཨ་རི་རྒྱལ་ཁབ་ཨ་རི་ཁོ་རང་ནང་ལོགས་ཀྱི་ད་ཅིག་ཆབ་སྲིད་ཀྱི་གནས་བབ་ཡིན་ན་རེད། གང་ལྟར་ཅིག་དཔལ་འབྱོར་ག་ལ་ད་ཅིག་འཕེལ་རྒྱས་ཡང་གང་ལྟར་ད་དེ་ད་ལྟ་དཀའ་ངལ་སྐོར་ལ་ཨ་ནི་སྐད་ཆ་ཅིག་གང་ལྟར་ཅིག་བཤད་བྱས། ད་འདི་ད་ལྟ་ག་ཟེར་དེ་ཨ་རི་ནང་ལོགས་དེ་ད་ཅིག་ཆབ་སྲིད་ཀྱི་ད་གནས་སྟངས་ཡིན་ནའི་མེད་གང་ལྟར་དཔལ་འབྱོར་གྱི་འཕེལ་རྒྱས་དང་ད་རྡོག་རྡོག་གང་ལྟར་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་ཨ་ནི་ཨ་རི་སྲིད་འཛིན་ཆགས་ནས་བཟུང་བྱས་ཨ་ནི་མདང་དགོང་བར་དུ་གང་ལྟར་ཅིག་ཕ་གི་ན་ག་ཚོད་ཅིག་ཡར་རྒྱས་འགྲོ་རེད། ཨ་ནི་ཕ་གི་ན་ག་ཚོད་ཅིག་ད་ཅིག་འགྱུར་བ་འགྲོ་ཡོད་མེད་སྐོར་ལ་གང་ལྟར་ཕེ་སྐད་ཆ་ཅིག་གང་ལྟར་ཅིག་བཤད་བྱས། ད་དེ་ཡང་དཔེར་ན་ད་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་ད་ཅིག་ཨ་རི་སྲིད་འཛིན་ཆགས་ནས་བཟུང་བྱས་ཨ་ནི་ཨ་རི་ནང་ལ་ད་ཅིག་དཔལ་འབྱོར་ཐོག་ནས་ཞེ་པོ་ཞིག་ཡར་རྒྱས་འགྲོ་རེད། ད་དེ་ཡང་དཔེར་ན་དང་པོ་དེ་ལ་ད་ཅིག་ཉི་མ་ཉི་མ་རྒས་འཁོགས་རྒྱུ་ཅ་ལག་ཡིན་ན་ཡང་གང་ལྟར་ཅིག་ཟས་སོང་གི་གང་ལྟར་གོང་ཚད་ད་དེ་ཞེ་པོ་ཞིག་དཔེ་ཆག་ཡོད་རེད། ད་དེ་ཡང་དཔེར་ན་ཨ་རི་སྲིད་འཛིན་བྷའི་ཌེན་ཡོད་སྐབས་སུ་དེ་སྐབས་སུ་ཟས་སོང་དང་གང་ལྟར་ད་ཉི་མ་ཉི་མ་རྒས་འཁོགས་རྒྱུ་ཅ་ལག་གོང་ཚད་དེ་ཞེ་པོ་ཞིག་འཕར་གྱི་ཡོད། དེ་རེད། གནས་ཚུལ་མང་པོ་ཐོན་རོགས། དཔེར་ན་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ཨིན་ཕི་ལེ་ཤོན་འདྲ་ཅིག་གང་ལྟར་ལབ་ཡོད་དེ་རེད་སོང་ཙང་། ད་གང་ལྟར་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་སྲིད་འཛིན་ཆགས་ནས་བཟུང་བྱས་ནས་དེ་གི་གང་ལྟར་གོང་ཚད་དེ་མར་ཞེ་པོ་ཆག་རེད་བ། ནི་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་གང་ལྟར་ཨ་རི་གི་ནང་ད་ཅིག་དང་སྤྱི་ཚོགས་བདེ་འཇགས་གང་ནས་དཔེར་ན་ད་ཅིག་རྐུ་མ་རྒྱག་མཁན་ཡིན་ན་རེད། གང་ཚོ་ཕར་ད་ཅིག་ཁྲིམས་འགལ་གྱི་ལས་ཀ་བྱེད་གང་ཚོ་དེ་དཀའ་ངལ་མང་པོ་ཞིག་འདུག་ད་དེ་གང་ལྟར་དཀའ་ངལ་དང་འབྲེལ་བའི་ཐོག་ནས་དཔེར་ན་ཨ་རི་གི་ནང་ལ་ཡོད་རྒྱུ་དེ་ད་ཅིག་ཁྲིམས་འགལ་གྱི་སྐྱབས་བཅོལ་བ་ཡིན་ན་རེད། གང་ལྟར་ཅིག་ཡིག་ཆ་མེད་རྒྱུ་གང་ལྟར་སྐྱབས་བཅོལ་ཡོད། ད་དེ་འདྲའི་གང་ལྟར་སྐྱབས་བཅོལ་རིགས་མང་པོ་ཞེ་པོ་ཞིག་གང་ལྟར་པི་ཨེ་ཡང་མ་དེ་འདྲ་མང་པོ་ཞེ་པོ་ཞིག་གང་ལྟར་ད་ཅིག་མེད་པ་ཟེར་བ་ལ་བརྟེན་བྱས་གང་ལྟར་ཨ་རི་ནང་ལ་ད་ཅིག་ཁྲིམས་འགལ་གྱི་དཀའ་ངལ་འཕྲད་ནས་ཁྲིམས་འགལ་དེར་ད་ཅིག་རྙོག་དྲ་ཡོང་བ་དེ་ཞེ་པོ་ཞིག་ཉུང་རུ་འགྲོ་བ་རེད་ལབ་དེ་འདྲའི་གང་ལྟར་པའི་གཏམ་བཤད་ཅིག་གང་ལྟར་ཅིག་བྱས་ཡོད་དེ་རེད་སོང་། ད་དང་པོ་ད་གང་ལྟར་ད་དེའི་སྐོར་ལ་དེ་འདྲའི་སྐད་ཆ་ཅིག་བཤད་བྱས། ཨ་ནི་ད་དེ་གི་མཉམ་དུ་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བཤད་ལབ་ན། ད་དེ་ད་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གང་ལྟར་ཌོ་ནལ་ཁྲོམ་ཁོ་རང་ཨ་རི་སྲིད་འཛིན་ཆགས་ནས་བཟུང་བྱས་ད་ཁོ་རང་གི་དེར་ད་ཅིག་སྲིད་ཇུས་དམིགས་བསལ་ཡོད་མ་གང་ཟག་སྲིད་ཇུས་གལ་ཆེ་ཤོས་ཅིག་ག་རེ་ཟེར་ན། ད་དེ་ཨ་རི་མཉམ་དུ་ད་ཅིག་ཚོང་རྒྱག་མཁན་གྱི་རྒྱལ་ཁབ་མང་པོ་ལ་ཚོང་ཐོག་ནས་ཁྲལ་རྒྱག་མཁན་དེ་ད་སྲིད་ཇུས་དམིགས་བསལ་ཆགས་ཡོད་རེད། འོ་དེར་སོང་ད་དེ་སྲིད་ཇུས་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རི་ལ་ཞེ་པོ་ཁེ་བཟང་རག་ཡ་ཡང་གང་ལྟར་ཨ་རི་ལ་གང་ལྟར་པའི་གོ་སྐབས་ཞེ་པོ་ཞིག་རག་ཡོད་རེད། ད་དེ་ཡང་དཔེར་ན་རྒྱལ་ཁབ་མང་པོ་ལ་ཕར་ད་ཅིག་ཚོང་གི་ཁྲལ་རྒྱག་མཁན་དེ་ཁྲིད་ནས་དཔེར་ན་ཕལ་ཆེར་རྒྱལ་ཁབ་བདུན་བརྒྱད་མཉམ་ཕལ་ཆེར་བདུན་བརྒྱད་མཉམ་དུ་ད་ལྟ་ཨ་རི་ངོས་ནས་ཚོང་གི་གན་རྒྱ་དེར་བཞག་ཡོད་རེད་བ། དཔེར་ན་ད་ཅིག་ལྷོ་ཀོ་རི་ཡ་རེད། འཇར་པན་རེད། ཨིན་ཌོ་ནེ་ཤི་ཡ་རེད། ཨ་ནི་དེ་མཉམ་དུ་ག་རེ་ཟེར་དེ་ཧྥི་ལི་པིན་དང་ད་རྒྱལ་ཁབ་བདུན་མཉམ་དུ་ཨ་རི་གིས་ད་དེ་ཚོང་གི་གན་རྒྱ་བཞག་ད་དེ་གན་རྒྱ་བཞག་སོང་ན་ལ་ཁེ་བཟང་དང་གོ་སྐབས་ཚང་མ་ཨ་རི་ལ་རག་ཡོད་རེད། ད་གང་ལྟར་དེ་གང་ལྟར་ཚོང་གི་ཁྲལ་རྒྱག་ག་འགོ་བཙུགས་པ་ནས་བཟུང་བྱས་ཨ་རི་ནང་ལ་ད་ཅིག་ཉི་མ་ཉི་མ་ལ་གང་ལྟར་བས་ད་ཡང་མ་ཟླ་བ་ཟླ་བ་ལ་བས་དེ་ཨ་རི་གི་ཌོ་ལར་བས་དེ་ཊི་རི་ལི་ཡོན་དེ་འདྲ་མང་པོ་སླེབས་ཡོད་རེད། སོ་དེ་འདྲ་སོང་ཙང་ཨ་ནི་དེའི་ཐོག་ནས་གང་ལྟར་ཅིག་ད་ཞེ་པོ་ཅིག་གང་ལྟར་ཐག་གཅོད་གལ་ཆེ་བོ་བྱས་ཡོད། ཡང་མ་གང་ལྟར་ཞེ་པོ་ཅིག་གང་ལྟར་བས་དམིགས་བསལ་གྱི་གང་ལྟར་ཅིག་སྲིད་ཇུས་ཅིག་ཟིན་ཡོད་དེ་འདྲ་གང་ལྟར་བས་གཏམ་བཤད་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ཨ་ནི་ད་དེ་གི་མཉམ་དུ་ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཆགས་ལ། ད་དེ་ད་ལྟ་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་ཨ་ནི་ཨ་རི་སྲིད་འཛིན་ཆགས་ནས་བཟུང་བྱས་ད་ལྟ་བར་དུ་གང་ལྟར་ད་ཅིག་འཛམ་གླིང་གི་ནང་ལ་ཡོད་རྒྱུ་དེར་ད་ཅིག་དཀའ་རྙོག་ཡིན་ན་རེད། གང་ལྟར་ཅིག་རྒྱལ་ཁབ་ཕན་ཚུན་ད་ཅིག་རྙོག་དྲ་ཡང་མ་གང་ལྟར་དམག་བཟོ་རེད་རོ། ད་དེ་འདྲའི་གང་ལྟར་དཀའ་རྙོག་གཏོང་པའི་དེང་ཅིག་ཨ་ནི་ཁོ་རང་གིས་ད་རྦད་དེ་གང་ལྟར་ཅིག་དཀའ་ངལ་དེ་སེལ་ཡིན། ད་དཔེར་ན་ཆ་བཞག་ན་ག་རེ་ཟེར་དེ་རྒྱ་གར་དང་པ་ཀི་སི་ཐན་གྱི་ད་རྙོག་དྲ་དེ་གཅིག་རེད། དེ་གི་མཉམ་དུ་ཀམ་བོ་ཌི་ཡ་དང་ཐའི་ལེན་གྱི་རྙོག་དྲ། ཨ་ནི་དེ་གི་མཉམ་དུ་ད་ལྟ་ཨི་རན་དང་ཨི་ཟི་རལ། ཨ་ནི་ཨ་ཛར་བྷ་ཇན་དང་ཨར་མེ་ནི་ཡ། ཨ་ནི་དེ་གི་མཉམ་དུ་རུ་ཝན་ཌ་དང་ཀོང་གོ་ལ་ཉེ་དེ་རེད། ཨ་ནི་དེ་མཉམ་དུ་ད་ག་ད་རྒྱལ་ཁབ་བསྡོམས་ཕལ་ཆེར་དེ་ཡིན་ཟེར་གི་དཀའ་ངལ་དེ་སེལ་ཡིན་ལ་རུ་བ། འོ་ད་ཡིན་ན་གང་ལྟར་ར་ཤི་ཡ་ཡུཀ་རེན་གཉིས་དེ་སེལ་མ་ཐུབ་པ་ཙམ་ཞིག་མ་ད་གྷ་ཟ་དེ་སེལ་ཐུབ་མ་ཐུབ་པ་ཙམ་མ་གཏོགས་གཞན་མ་སེལ་ཡིན་ཟེར། འོ་དེ་འདྲ་སོང་ཙང་ད་དཔེ་སྤྱིར་བཏང་སྐད་ཆ་དྲང་པོ་བཤད་ན་ཨ་ནི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་ལ་ད་ཅིག་ནོ་བེལ་ཞི་བདེ་གཟེངས་རྟགས་ཐོབ་དགོས་དེ་འདྲའི་གང་ལྟར་ཕའི་གནས་སྟངས་འདྲ་ཆགས་ཀྱི་རེད། ད་ཡིན་ན་དེ་འདྲ་གང་ལྟར་མ་ཐོབ་ན་གལ་མི་འདུག་ད་གང་ལྟར་ཁོ་རང་གི་དམིགས་ཡུལ་གཙོ་བོ་དེ་ད་ཅིག་རྙོག་དྲ་ཚོ་ནང་ལ་མི་མང་པོ་ལ་གང་ལྟར་ད་ཤི་རྨས་ཀྱི་དཀའ་ངལ་འཕྲད་དང་མི་མང་པོས་གང་ལྟར་སྲོག་ཤོར་གྱི་རེད། ད་འདི་ཚོ་གང་ལྟར་སྐྱབས་པའི་ཆེད་དུ་ཨ་ནི་དཀའ་ངལ་དེ་སེལ་ཡིན་རེད་བ། ད་འདི་དཀའ་ངལ་སེལ་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཡང་གང་ལྟར་ད་ཅིག་མཉམ་འབྲེལ་རྒྱལ་ཚོགས་ལ་ཡང་སྐྱོན་བརྗོད་བྱས། སྐྱོན་བརྗོད་ག་ཚོད་ད་གང་ལྟར་མཉམ་འབྲེལ་རྒྱལ་ཚོགས་ངོས་ནས་རྩ་བ་ཉིད་འཇོན་གྱི་མི་འདུག་ཟེར། ད་གང་ལྟར་ཁོ་ད་ཅིག་རྒྱལ་སྤྱིའི་གི་ཚོགས་པ་ཡིན་པ་ནང་ལྟར་གྱི་རྒྱལ་སྤྱིའི་གི་དཀའ་ངལ་དང་གང་ལྟར་རྒྱལ་སྤྱིའི་གི་རྙོག་དྲ་ཚོ་གང་ལ་རྒྱུན་ནས་འགན་ཁུར་ཐུབ་མི་འདུག་ཟེར། འདི་འགན་ཁུར་ཡ་ཚབ་ལ་རྦད་དེ་རྙོག་དྲ་ཚོ་ཞེད་སྣང་ཚ་རུ་དང་རྙོག་དྲ་ཚོ་གང་ལ་ཛ་དྲག་རུ་བཏང་གི་འདུག་ལབ་དེ་རིང་ཡང་གང་ལྟར་ཕའི་སྐྱོན་བརྗོད་འདྲ་བོ་ཅིག་བྱས། ཨ་ནི་ད་དེ་གི་མཉམ་དུ་ད་གནད་དོན་བཞི་པ་དེ་ག་རེ་སྐོར་ལ་སྐད་ཆ་བཤད། ད་དེ་དེ་འདྲ་ཨི་རན་གྱི་སྒང་ལ་སྐད་ཆ་བཤད། ད་དེ་ཡང་ད་དེ་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་ཨ་རིའི་སྲིད་འཛིན་ཆགས་ནས་བཟུང་བྱས་ད་ཅིག་ཁ་ལོ་ད་ཅིག་ཏིག་ཙམ་ད་དོ་སྣང་བྱེད་དགོས་ས་ཅིག་ཨི་རན་དང་ཨ་རི་གཉིས་བར་གྱི་དཀའ་ངལ་དེ་ལ་དོ་སྣང་ཞེ་པོ་བྱེད་ཡོད་རེད། ད་དེ་གང་ལྟར་ཨི་རན་གྱི་རྡུལ་ཕྲན་མཚོན་ཆ་རྡུལ་ཕྲན་བཟོ་ག་མཚོན་ཆ་བཟོ་ཡ་དུ་ད་ཅིག་ལས་སྟངས་བྱས། ད་དེ་གི་མཉམ་དུ་ཨ་རིའི་ངོས་ནས་ཕར་ཨི་རན་ལ་དཔལ་འབྱོར་ཉེས་པ་བཏང་རྒྱུ་ད་ཅིག་གུ་ཡངས་ཀྱི་དེ་འདྲའི་གང་ལྟར་ཕའི་ག་ད་ཅིག་གྲོས་གཞི་བྱེད་ག་ཐབས་ཤེས་བྱེད་ཡོད་རེད། དཔེར་ན། ཌོ་ནལ་ཁྲོམ་ཁོ་རང་སྲིད་འཛིན་ཆགས་ནས་བྱུང་ཆགས་དང་ལམ་སང་ཕར་ཨི་རན་གྱི་ཆེད་དཔོན་ལ་དེ་ཁར་ས་ཡི་གེ་ཡང་བཏང་ཡིན་པ་གང་ལྟར་ད་ཅིག་དཀའ་ངལ་སེལ་ཆེད་དུ། ད་ཡིན་ན་གང་ལྟར་ཡི་གེ་བཏང་ང་ནང་ལྟར་གྱི་ཨི་རན་གྱི་རྒྱུ་ནས་ཚུར་གང་ལྟར་ལན་ཡག་པོ་ཞིག་སྤྲད་མ་སོང་ཟེར། གང་ལྟར་ད་ཅིག་དཀའ་ངལ་སེལ་འདོད་པ་བྱེད་མི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་དང་ཨི་ཟི་རལ་མཉམ་རུབ་ཐོག་ནས་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་ཚོ་གཏོར་སྐྱོན་དང་ཨ་ནི་དེ་ཙམ་མ་ཡིན་པ་རྦད་དེ་ཨི་རན་གྱི་མཐོ་རིམ་དམག་དཔོན་གལ་ཆེ་བ་དང་ད་ཅིག་ཚན་རིག་པ་མང་པོ་ཞེ་པོ་ཅིག་བསད་ཡིན་ཟེར། འོ་དེ་འདྲ་སོང་ད་འདི་གང་ལྟར་ཨི་རན་ཁོ་རང་གི་ནོར་ཟེར། ཨ་ནི་དེ་ཙམ་མ་ཡིན་པ་ཨི་རན་འདྲ་བོའི་རྒྱལ་ཁབ་དེ་ཆ་བཞག་པ་ཡིན་ན། ད་གང་ལྟར་འཛམ་གླིང་ནང་ཁ་ལོ་ད་ཅིག་དྲག་སྤྱོད་ཚོགས་པ་ལ་ཕའི་ད་ཅིག་འགྲོ་སོང་བཏང་མཁན་མ་གང་ལྟར་དྲག་སྤྱོད་ཚོགས་པ་གསོ་མཁན་གྱི་དེ་རིགས་གང་ལྟར་རྒྱལ་ཁབ་གཏེར་དཔོན་འདྲ་བོ་རེད་ལབ་དེ་རིགས་གང་ལྟར་ཕའི་ད་ཅིག་སྐད་ཆ་འདྲ་བོ་ཅིག་བཤད། ཨ་ནི་ད་དེ་གི་མཉམ་དུ་ད་གནད་དོན་ལྔ་པ་དེ་ག་རེ་སྐོར་ལ་བཤད་ལབ་ན། ད་དེ་ད་གང་ལྟར་དེང་སང་ཉེ་ཆར་ལ་ཡིན་ད་གང་ལྟར་མདང་དགོང་དང་དེ་རིང་ཚོ་ནང་ལ་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་རེད་ཟེར་ན། ད་དེ་ད་ལྟ་ཨ་རི་དང་ཨི་ཟི་རལ་གྱི་དེར་ད་ཅིག་མཐུན་ཕྱོགས་རྒྱལ་ཁབ་ག་ལ་གང་འཚམ་མང་པོ་ཅིག་ངོས་ནས་ཨ་ནི་པེ་ལི་སི་ཐན་ལ་ནི་ད་ཅིག་རྒྱལ་ཁབ་ལ་ངོས་འཛིན་བྱས་དེ་འདྲའི་གང་ལྟར་ཕའི་གནས་ཚུལ་མང་པོ་ཐོན་སོང་བ། དཔེར་ན་དབྱིན་ཇི་རེད། ཧྥ་རན་སི་རེད། ཨོ་སི་ཀྲོ་ལི་ཡ། ཁེ་ན་ཌ། ད་པོར་ཅུ་གལ་ཁོ་ཚོ་མང་པོ་ངོས་འཛིན་བྱས་འདུག་ད་འདི་ངོས་འཛིན་བྱས་སྒང་ལ་ཨ་ནི་ཡང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་སྐྱོན་བརྗོད་བྱས་ཡོད་འདུག་ག་རེ་ཟེར་ད་འདི་རྦད་དེ་ངོས་འཛིན་བྱས་འདུག་ནོར་ཡིན་པ། དེ་ངོས་འཛིན་བྱས་ཏེ་ཤུགས་མདོག་མདོག་རྦད་དེ་ཧ་མ་སི་ལ་རྒྱལ་ཁ་ཐོབ་རྒྱུ། ཨ་ནི་ཧ་མ་སི་ལ་ཕར་ཁེ་བཟང་དང་ཡང་མིན་གང་ལྟར་གོ་སྐབས་སྤྲད་རྒྱུ་འདྲ་རེད་ལབ་དེ་འདྲའི་གང་ལྟར་ཕའི་གཏམ་བཤད་བྱས། དེ་བྱས་ཙམ་མ་ཡིན་པར་དེ་གི་མཉམ་དུ་ཧ་མ་སི་ལ་ཕར་ད་ཅིག་ཉེན་བརྡ་འདྲ་བོ་དང་ཡིན་ནའི་སྡིགས་ར་ཞིག་ག་རེ་བཏང་ཟེར། ད་ད་ལྟ་ཚེ་ལ་ཡག་ཤོས་བྱུང་ན་ཁོང་ཚོ་ཟིན་རྒྱུ་གི་ཨི་ཟི་རལ་གྱི་མི་མང་ཚོས་གང་བྱུང་སླེབས་དགོས་ཟེར། འདི་སླེབས་དང་ད་ལྟ་ཁ་སང་སྔོན་མ་ནང་ལྟར་གི་ཐེངས་མ་གཅིག་དང་གཉིས་སླེབས། ཡང་ཐེངས་མ་གཅིག་ལ་གསུམ་སླེབས་དེ་མ་ཡིན་པར་ད་སྡེབ་གཅིག་ལ་ཚང་མ་སླེབས་དགོས་རེད་ཟེར། ད་20་ཟེར་འདུག་བ། ད་དེ་ག་སེ་སླེབས་མ་ཐུབ་པ་ན་གང་ལྟར་ད་ཅིག་རྗེས་ལ་ཞེ་པོ་བྱེད་མི་ཡང་དེ་འདྲའི་གང་ལྟར་ཕའི་སྐད་ཆ་འདྲ་བོ་ཅིག་བཤད་ཤག་ཨ་ནི་ད་དེ་གི་མཉམ་དུ་ད་གནད་དོན་དྲུག་པ་དེ་ག་རེ་སྒང་ལ་སྐད་ཆ་བཤད་ལ། ད་དེ་ད་ལྟ་ག་རེ་ཟེར་དེ། ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ག་སྐད་ཆ་བཤད། ད་དེ་ད་དུང་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྒང་ལ་ད་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་ལྟ་སྟངས་བྱས་ན་ད་དེ་རྦད་དེ་མགྱོགས་པོ་ཞེ་པོ་ཞིག་སེལ་ཐུབ་ཀྱི་ཡོད་ཡམ་དེ་རྦད་དེ་དཀའ་ངལ་སེལ་ན་ལས་སླ་ཤོས་དེ་མཐོང་སོང་། ད་ཡིན་ན་མཐོང་བ་ནང་ལྟར་གྱི་དེ་འདྲ་རང་གས་མ་ཡིན་པ་རྡོག་རྡོག་གང་ལྟར་དཀའ་ངལ་དེ་རྦད་དེ་ཞེ་པོ་ཞིག་རྙོག་དྲ་ཚ་བོ་ཡིན་པ་དེ་རེད་སྐད་ཆ་བཤད་འདུག་ཨ་ནི་དེ་རེད་སྐད་ཆ་བཤད་ཙམ་མ་ཡིན་པ་ད་གང་ད་ལྟ་ཟེར་ལ་ར་ཤི་ཡ་ཡུཀ་རེན་དམག་དེ་མུ་མཐུད་འགྲོ་ཡ་ཡིན་མ་གང་ལྟར་ར་ཤི་ཡ་ང་ཚོ་ཡུཀ་རེན་ལ་མུ་མཐུད་དམག་རྒྱབ་དགོས་ཐུག་ས་གཙོ་བོ་ཅིག་ད་རྡོག་རྡོག་གང་ལྟར་རྒྱ་མི་དང་རྒྱ་གར་གྱིས་ར་ཤི་ཡ་ལ་ཞེ་པོ་རོགས་པ་བྱེད་འདུག་ཟེར། རྡོག་རྡོག་གང་ལྟར་ཁོ་གཉིས་ད་རྦད་དེ་ར་ཤི་ཡ་དམག་ལ་འགྲོ་སོང་བཏང་མཁན་གྱི་ད་ཅིག་གཏེར་དཔོན་གཙོ་བོ་གཉིས་ཁོ་གཉིས་རེད་ཤག་ལབ་དེ་རེད་གང་ལྟར་ཕའི་སྐྱོན་བརྗོད་བྱས། ཨ་ནི་ཁོ་གཉིས་ཙམ་མ་ཡིན་པར་དེ་གི་མཉམ་དུ་ད་ལྟ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ནེ་ཊོ་དང་ཡུ་རོབ་ལ་སྐྱོན་བརྗོད་བྱས་འདུག་བ། ད་གང་ལྟར་ཁོ་ཚོ་ངོས་ནས་ད་གང་ལྟར་ཅིག་ར་ཤི་ཡ་ཚོ་སྣུམ་དང་གེ་སི་མུ་མཐུད་ཉོ་གི་འདུག་ཨ་ནི་དམིགས་སུ་བཀར་བྱས་རྦད་དེ་ཡུ་རོབ་དང་ནེ་ཊོ་ངོས་ནས་ག་རེ་བྱུང་ཟེར་ན། ར་ཤི་ཡ་མཉམ་དུ་དམག་ཡང་བརྒྱབ། ར་ཤི་ཡ་ལ་ཕར་གང་ལྟར་ཅིག་རྙོག་དྲ་ཡང་སེལ། ཡང་དེ་གི་མཉམ་དུ་ར་ཤི་ཡ་རྩ་ནས་རྦད་དེ་སྣུམ་དང་གེ་སི་ཉོ་གི་འདུག་ཟེར། དེ་ཚོ་རྦད་དེ་ད་ཅིག་ཧང་སང་གེ་དང་ཡང་མ་གང་ལྟར་རྦད་དེ་ཞེ་པོ་ཅིག་ཁྱད་མཚར་པོ་དེ་རེད་ལབ་དེ་རེད་གང་ལྟར་ཁོ་རང་ཕའི་སྐད་ཆ་འདྲ་བོ་ཅིག་བཤད་ཤག་ཨ་ནི་ད་དེ་གི་མཉམ་དུ་ད་དུང་ད་ལྟ་ཁོ་རང་གི་གནད་དོན་གལ་ཆེ་བོ་ཞིག་ག་ལ་བཤད། ད་དེ་ག་ད་ལྟ་ཟེར་ལ་ད་ཅིག་ག་ལ་ད་ཅིག་འཛམ་གླིང་ནང་ཏོག་ཙམ་རྙོག་དྲ་ཆེ་བོ་ཞིག་ག་ཟེར། ད་དེ་རྒྱལ་ཁབ་མང་པོ་གི་མཚོན་ཆ་ཞེད་སྣང་ཚ་བོ་བཟོ་ཡ་ནི་བམ་ཞེད་སྣང་ཚ་བོ་དེ་བཟོ་ཡི་རེད་བ། དཔེར་ན་རྡུལ་ཕྲན་མཚོན་ཆ་ཡིན་ན་རེད། ཨ་ནི་དེ་མཉམ་དུ་ད་ལྟ་ནིའུ་ཀི་ལི་ཡར་བམ་དེ་བཟོ་གི་ག་ཟེར། དེ་ང་ཚོ་བ་ཡོ་ལོ་ཇི་གི་བམ་ལབ་རེད། རྫས་ཞེད་སྣང་ཚ་བོ་བམ་རེད་བ། འོ་དེ་འདྲའི་རིགས་དེ་ཚོ་གང་ལྟར་བཟོ་ཡ་དེ་མཚམས་བཞག་གི་ཡོད་བ། ཨ་ནི་དེ་ཚོ་རིགས་ལ་གང་ལྟར་ད་ཅིག་ག་ལ་ད་ཅིག་སྲིད་ཇུས་ལོགས་ཀ་དེར་སེམས་འགེལ་གི་ཡོད། དེ་རིགས་གང་ལྟར་ཕའི་གཏམ་བཤད་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ད་དེ་གི་མཉམ་དུ་ད་ད་ག་ཟེར་དེ་ད་དེ་སྔོན་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་དེ་རྒྱལ་ཁབ་ད་གང་ལྟར་ཨ་རི་ཕུད་པའི་གང་ལྟར་རྒྱལ་ཁབ་མང་པོ་ལ་ཉེན་བརྡ་རུ་བཏང་འདུག་གང་ལྟར་ཅིག་ད་ལྟ་ཟེར་ལ་གང་ལྟར་ཁོང་ཚོ་གི་སྲིད་ཇུས་སེམས་སྟངས་ནོར་བ་ཡ་མ་གང་ལྟར་ཅིག་གང་ལྟར་ཕའི་ཅིག་ཐག་གཅོད་ཞིག་དང་ནོར་བ་ཡིན་ན་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་ཡོད། དེ་འདྲའི་གང་ལྟར་ཕའི་ གཏམ་བཤད་དེར་བྱས་བྱས་བཏང་དུས་ཨིན་ཇི་སྐད་དུ་མ་སོང་ན། Your country will go to hell. Hell ལབ་ན་དམྱལ་བ་ནང་ལ་ཚུད་ཀྱི་རེད་ལབ་འདིར་ཡང་གང་ལྟར་སྐད་ཆ་འདི་རེད་དེ་གང་ལྟར་ཅིག་བཤད། འོ་ལགས་སོ། དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་ད་ལྟ་ཁ་སང་ཚེས་23གྱི་ཉིན་སུ་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་དེར་ད་ཅིག་ཚོགས་འདུ་ནང་ལ་ཨ་ནི་གཏམ་བཤད་བྱས་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་རེ་ཟེར་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡིན་མིན་ལ་གཞིགས་བྱས་ཨ་ནི་ངས་འདིར་སུ་ག་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཚང་མ་སང་ཉིན་གནངས་ཉིན་མཇལ་ཡོང་།